ངས་ད་མང་པོ་ཞིག་ཞུ་ཡ་དགོས་ཡ་སྐད་མི་འདུག་རེད་བ། ཨ་ནི་ང་ཚོ་དེ་རིང་འདི་ནིའུ་ཡོག་གི་ད་རྒྱ་ནག་གི་གཞུང་ཚབ་ཁང་གི་མདུན་ལ་ང་ཚོ་འཛོམས་ནས་ཀྱི། ད་ང་ཚོ་ཆ་ཚང་འདི་སྐད་འབོད་བྱེད་ཀྱི་ཡོད་རེད། ད་ད་ལྟ་བྱེད་དགོས་ཡ་གི་རྒྱུ་མཚན་འདི་ཆ་ཚང་གསལ་བོ་ཅིག་རེད། ད་ང་ཚོ་སྐད་འབོད་འདི་མུ་མཐུད་དུ་འགྲོ་དགོས་ཀྱི་རེད། ག་རེ་རེད་ཟེར་ན་བོད་ནང་གི་ཛ་དྲག་གི་དཀའ་ངལ་དེ་ད་ལྟ་ཡིན་ན་མུ་མཐུད་དུ་ཡོད་བསྡད་པ་སོང་ཙང་ང་ཚོ་ད་མུ་མཐུད་དུ་འགྲོ་རྒྱུ་རེད། ད་དེ་རིང་འདིར་མི་མང་པོ་ཞིག་འཛོམས་ཡོད་རེད། ད་ནང་བཞིན་གྱི་ང་ཚོ་བོད་ནང་ལ་ཆ་བཞག་ན། ད་ཛ་དྲག་དེ་ཁ་སང་ཉི་མ་ཁ་ཤས་ཤིག་གི་རིང་ལ་རང་ལུས་མེར་སྲེག་བྱས་ནས་གི་ད་འདི་འདྲའི་གི་དོན་རྐྱེན་རིམ་པ་ཅིག་བྱུང་ཡོང་གི་ཡོད་རེད། དེ་ཡིན་པ་སོང་ཙང་རང་ལུས་མེར་སྲེག་གི་གནད་དོན་འདི་ངས་བསམ་བློ་བཏང་པ་ཡིན་ན་འདི་ལས་སླ་བོ་ཞིག་མཚམས་ཆད་ས་མ་རེད། དེ་ཡིན་པ་སོང་ཙང་ད་ང་ཚོའི་ངོས་ནས་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལས་སྟངས་བྱས་ནས་འདི་ཚོའི་ཆེད་དུ་ང་ཚོའི་ངོས་ནས་ག་རེ་བྱེད་ཐུབ་ཀྱི་འདུག་ད་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ད་ངས་མང་པོ་ཞིག་ཞུ་དགོས་ཡ་སྐད་མི་འདུག་ད་བོད་ནང་གི་རང་ལུས་མེར་སྲེག་བྱེད་ཡ་གི་གནས་སྟངས་དེ་མེར་སྲེག་བྱས་ནས་གྲོངས་ནས་དེ་ཚོ་གྲོངས་ཚར་རེད། མེར་སྲེག་བྱེད་ཡ་དེ་ཧ་ཅང་གི་ཁྱབ་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཡོད་རེད། ང་ཚོ་ཧ་གོ་གི་རེད། ཁྱབ་ཆེ་ཆུང་གི་སྒང་ནས་བཤད་ཡོང་ན། རྒྱལ་ཁབ་གཉིས་གསུམ་གི་ནང་ལ་བོད་ཀྱི་རང་ལུས་མེར་སྲེག་དེ་ཁྱབ་བསྡད་ཡོད་རེད། རྒྱ་གར་ནང་ནས་རང་ལུས་མེར་སྲེག་བྱུང་བ་རེད། བལ་ཡུལ་ནང་ནས་རང་ལུས་མེར་སྲེག་བྱུང་བ་རེད། ད་ད་ལྟ་བོད་ནང་གི་གནས་སྟངས་དེ་རེད། རང་ལུས་མེར་སྲེག་བྱས་པ་གི་ད་མི་གི་གྲངས་འབོར་གི་སྒང་ནས་བཤད་ཡོང་ན་ད་140་སྒང་ལ་འགྲོ་གི་འདུག་ད་དེ་རིང་ཁ་སང་དེ། ད་ག་ནང་བཞིན་གི་ང་ཚོ་ད་རང་ལུས་མེར་སྲེག་བྱས་མི་གི་མི་གི་སྒང་ནས་བཤད་ཡོང་ན་བླ་མ་གྲྭ་པ་རེད། བཙུན་མ་རེད། ཕྲུ་གུ་ཆུང་ཆུང་རེད། སློབ་གྲྭ་འགྲོ་ནི་གི་དེ་འདྲས་རེད། ད་ཕྲུ་གུ་གཉིས་གསུམ་གི་ཨ་མ་དེ་འདྲས་རང་ལུས་མེར་སྲེག་བཏང་ཡོད་རེད། གྲོངས་ནི་ཚོ་གྲོངས་ཚར་རེད། ད་རང་ལུས་མེར་སྲེག་བཏང་ནི་གི་ད་ལྟ་མ་གྲོངས་པ་རྒྱ་མིའི་ལག་པ་ཤོར་བསྡད་ཡོད་ནི་དེ་ཚོ་རྒྱ་མིའི་གི་རྩེད་མོ་རྩེ་སྐྱིད་བྱས་བསྡད་ཡོད་རེད། བརྒྱུད་ལམ་ཁག་ལ་འདྲ་མི་འདྲ་བཤད་བཅུག་ནི་ཅིག་ཧ་ཅང་གི་བློ་ཕམ་པོ་རེད། རང་ལུས་མེར་སྲེག་བྱས་པ་གི་གནས་སྟངས་དེ། ང་ཚོ་རང་ལུས་མེར་སྲེག་བྱས་ནས་གྲོངས་པ་ཙམ་མ་ཟད་གསོན་པོ་བསྡད་ནས་དེ་ཚོ་ལ་རྒྱ་མིས་མཐོང་ཆུང་བྱེད་ཡ། བོད་ནང་གི་མི་ཆེན་བླ་ཆེན་ཚོ་བསྡད་མ་བཅུག་ག་བྱས་ནས་རང་ལུས་མེར་སྲེག་བཏང་ས་གི་དེའི་སྒང་ལ་ཁྲིད་ཡོང་ནས་ཅིག་འདྲ་མི་འདྲ་བཤད་བཅུག་ཡ། རང་ལུས་མེར་སྲེག་བཏང་ནས་གི་ནང་མི་རེ་རེ་ལ་མཐོང་ཆུང་བྱེད་དམའ་འབེབས་བྱེད། དེ་བྱས་ནས་སྒང་ལ་ང་ཚོ་བསྡད་ཐུབ་ཡ་གི་གནས་སྟངས་ཅིག་དངོས་གནས་དྲང་གནས་ན་ཆགས་ཀྱི་ཡོད་མ་རེད། དེ་ཡིན་པ་སོང་ཙང་། རྒྱ་ནག་གི་གཞུང་ཚབ་ཁང་གི་ང་ཚོ་དར་དམར་འདི་གི་ཁ་གཏད་ནས་དེ་རིང་ལངས་བསྡད་ནས་ཀྱི། རྒྱ་ནག་གཞུང་གི་འདི་མཐོང་གི་ཡོད་ན་རེད་མེད་ན་རེད། ང་ཚོ་བོད་མི་རིགས་ཀྱི་ཤི་ན་ཤི་བདག་དང་རོ་བདག་དེ་ང་ཚོ་རེད། དེ་ཡིན་པ་སོང་ཙང་བོད་མི་རིགས་ཀྱི་འདི་ལས་སླ་བོ་བཞག་རྒྱུ་ཡོད་མ་རེད། ངས་བསམ་བློ་བཏང་པ་ཡིན་ན་འཛམ་གླིང་རྒྱལ་སྤྱིའི་སྒང་ནས། འདི་ཡ་བྱས་ན་རེད་མ་བྱས་ན་རེད། ང་ཚོ་བོད་མི་རིགས་ཀྱི་རོ་བདག་དང་མེས་ཚིག་ནས་དེ་ཚོ་གི་མེ་བདག་དེ་ང་ཚོ་ཡིན་པ་སོང་ཙང་ང་ཚོ་ངོས་ནས་འདི་བརྗེད་ཀྱི་ཡོད་མ་རེད། དེ་ཧ་ཅང་གི་གལ་ཆེན་པོ་རེད། ངས་བསམ་བློ་བཏང་པ་ཡིན་ན་ཚེ་སྲོག་གི་འགྲོ་སོང་བཏང་ནས་འགྲོ་དགོས་ཡ་འདི་ཧ་ཅང་གལ་ཆེན་པོ་རེད། གཉའ་གནོན་ཐུབ་ཚོད་བཤུ་གཞོག་ལ་མགོ་སྒུར་ནས་བསྡད་ནས་ཀྱི་མིའི་རིགས་ཀྱི་ལོ་རྒྱུས་སྒང་གི་སྡུག་ཅག་ཞེ་པོ་རེད། ད་ལ་ང་ཚོ་བོད་མི་རིགས་ལ་ཡོང་ཡ་ཅིག་ཡོད་མ་རེད། དེ་ཡིན་པ་སོང་ཙང་བོད་ནང་ནས་རང་ལུས་མེར་སྲེག་བྱས་པའི་གནད་དོན་འདི་ཚོ་ཡིན་ན་རང་ལུས་མེར་སྲེག་བྱེད་དགོས་ལབ་ཀྱི་ཡོད་མ་རེད། ཡིན་ན། ངོ་རྒོལ་དེ་རྒྱ་ནག་གཞུང་ལ་མུ་མཐུད་དུ་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་པ་སོང་ཙང་ད་དེ་རིང་འདི་ལ་ཕེབས་པ་གི་མི་ཆ་ཚང་ལ། ཨ་ནི་ང་ཚོ་གི་སོ་སོ་གི་ད་རང་དོན་གྱི་ཆེད་དུ་ཡོང་པ་རེད། རྒྱ་རང་ཁུར་བྱས་ནས་ཡོང་པ་རེད། ངས་དཔེ་མི་སྲིད་པའི་ཐུགས་རྗེ་ཆེ་ཞུ་ཡ་ཡིན་རྣམ་པ་ཚོ་ལ། ཨ་ནི་མུ་མཐུད་དུ་ལས་འགུལ་འདི་ང་ཚོ་བོད་རིགས་ས་གནས་ག་བ་ཡོད་པ་ཡིན་ན་ད་ལས་འགུལ་འདི་འདྲའི་མུ་མཐུད་དུ་སྤེལ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། རྒྱུ་མཚན་ག་རེ་རེད་ཟེར་ན་བོད་ནང་གི་གནས་སྟངས་དེ་ཛ་དྲག་རེད། མཚམས་ཆད་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་ངས་རྣམ་པ་ཚོ་ཞུ་ཡ་དེ་འདུག་སེ་ཡིན། ཐུགས་རྗེ་ཆེ།